རྒྱལ་ཡོངས་མཁའ་འགྲུལ་དང་བར་སྣང་ལས་ཁང་ལྟར་ན། གོ་ལ་དུས་ཡུན་རིང་པོ་ཚ་དྲོད་རྒྱས་པའི་རྗེས་2020ནི་ཟིན་ཐོ་ནང་ཚ་དྲོད་ཆེ་ཤོས་ཀྱི་ལོ་ཞིག་ཆགས་ཡོད་པ་རེད། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཟློག་རྒྱུའམ་ཕྱིར་འགྱངས་བྱ་རྒྱུར་དམིགས་པའི་རྡོ་སྣུམ་དང་སོལ་རླངས། དེ་བཞིན་རྡོ་སོལ་གྱི་དུག་རླངས་འབྱིན་ཚད་ཉུང་འཕྲི་གཏོང་རྒྱུར་སྲིད་འཛིན་ཇོ་བྷའི་ཌེན་གྱིས་གནམ་གཤིས་དཀའ་ཉེན་ཁག་ལ་གདོང་ལེན་བྱ་རྒྱུར་ཨ་མི་རི་ཀ་ད་ཆ་ངང་སྒུག་བྱེད་ཐུབ་རྒྱུ་མིན་པའི་སྐོར་གསུངས་འདུག། And just like we need a unified national response to COVID-19, ཏོག་དབྱིབས་ནད་དུག་ལ་རྒྱལ་ཡོངས་གཅིག་སྒྲིལ་གྱི་གདོང་ལེན་དགོས་མཁོ་ཡོད་པ་ལྟར། གནམ་གཤིས་དཀའ་ཉེན་ཡོད་པར་སོང་དེར་གདོང་ལེན་བྱ་རྒྱུར་རྒྱལ་ཡོངས་གཅིག་སྒྲིལ་ཤིན་ཏུ་དགོས་མཁོ་ཡོད་པ་དང་། གོ་ལའི་གདོང་ལེན་ཐད་ང་ཚོས་ངེས་པར་དུ་སྣེ་ཁྲིད་དགོས་པ་རེད། རེས་གཟའ་ལྷག་པའི་ཉིན་བྷའི་ཌེན་གྱིས་དབུས་གཞུང་གི་རྡོ་སྣུམ་དང་སོལ་རླངས་སྔོག་འདོན་གྱི་བོགས་མ་གསར་པ་གཏོང་རྒྱུ་མཚམས་འཇོག་གནང་བ་དང་། རང་བྱུང་གི་འབུད་རྫས་ཁག་ལ་གུན་གསབ་གནང་རྒྱུ་མཚམས་འཇོག་གནང་བ་ཐེ་བའི་གནམ་གཤིས་དང་འབྲེལ་བའི་འཛིན་སྐྱོང་གི་བཀའ་ཁྱབ་ཐོག་མཚན་རྟགས་བཀོད་གནང་སྟེ། 2030བར་རྒྱལ་ཁབ་ཀྱི་ས་ཞིང་དང་ཆུ་30%ཙམ་ཉར་ཚགས་བྱ་རྒྱུ་དང་། གཞུང་གི་སྣུམ་འཁོར་ཚང་མ་གློག་རྫས་ཀྱིས་བཀོལ་རྒྱུའི་ཕྱོགས་སུ་གོམ་སྟབས་ལེན་བཞིན་ཡོད་པ་རེད། ཐག་གཅོད་དེ་ཚོ་བྷའི་ཌེན་གྱི་ལས་འཛིན་ཉིན་དང་པོའི་སྐབས་པེ་རིས་མཐུན་གྲོས་ནང་བསྐྱར་དུ་མཉམ་ཞུགས་གནང་བའི་རྗེས་བྱུང་བ་དང་། Paris alone is not enough. རྒྱུ་སྐར་དང་གོ་ལའི་དུག་རླངས་འབྱིན་རྫས་ཀྱི་90%ཙམ་ཨ་མི་རི་ཀའི་རྒྱལ་མཚམས་ཀྱི་ཕྱི་ཕྱོགས་ནས་ཡོང་གི་ཡོད་པར་སོང་། པེ་རིས་གྲོས་མཐུན་གཅིག་པུས་འགྲིག་རྒྱུ་མིན་པ་རེད། སང་ཉིན་ང་ཚོ་ཀླད་ཀོར་བར་འགྲོ་སྲིད་པ་དང་། དཀའ་ངལ་དེ་སེལ་མེད་པ་རེད། བྷའི་ཌེན་འཛིན་སྐྱོང་ལྷན་ཁང་གིས་གནམ་གཤིས་འགྱུར་ལྡོག་གི་སྲུང་སྐྱོབ་ཤུགས་རྐྱེན་ཐོག་རྒྱལ་ཡོངས་རིག་སྟོབས་ཚོད་རྩིས་བཀོད་མངགས་གནང་རྒྱུ་ཡིན་པ་ཁེ་རི་གིས་གསུངས་པ་དང་ཆབས་ཅིག་ད་ལན་ཐེངས་དང་པོར་གནམ་གཤིས་འགྱུར་ལྡོག་དེ་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་དང་ཕྱི་འབྲེལ་སྲིད་ཇུས་ཀྱི་བསམ་གཞིག་གཙོ་བོ་ཞིག་ཆགས་རྒྱུ་ཡིན་པ་རེད། The test is going to be on how he བཀག་སྡོམ་དེ་ཚོ་བྷའི་ཌེན་གྱིས་ཇི་འདྲ་སེལ་མིན་དང་། ལས་འཆར་དེ་ཇི་འདྲ་ལག་བསྟར། དེ་བཞིན་དུག་རླངས་མེད་པར་ཆགས་པའི་རྗེས་ཀྱི་འཛམ་གླིང་ཆེད་རྒྱལ་སྤྱི་དང་ཨ་མི་རི་ཀ་རྒྱལ་ནང་གཉིས་ཀར་ཁས་ལེན་ཡོད་པ་དང་། ལས་ཀ་བྱེད་པའི་སྐབས་ཁེ་ཕན་ཡོད་པ་རྣམས་ཡང་འབུད་རྒྱག་བརྒྱབ་པའི་ཐོག་ཚོད་ལྟ་བྱེད་རྒྱུ་ཡིན་པ་རེད། གནམ་གཤིས་ལག་བསྟར་འཆར་གཞི་དེ་ཡིས་རང་བཞིན་འབུད་རྫས་ཀྱི་བཟོ་གྲྭ་ཉམས་རྒུད་འགྲོ་བའི་ནང་གི་ངལ་རྩོལ་བ་ཚོར་ལས་ཀ་བསྐྲུན་པའི་བརྒྱུད་དཔལ་འབྱོར་བསྐྱར་གསོ་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་བྷའི་ཌེན་གྱིས་གསུངས་ཡོད་པ་དང་། བསམ་བློ་དེ་ནི་རྒྱུ་མཚན་དང་མི་ལྡན་པ་ཞིག་ཡིན་པ་ནུབ་ཝར་ཇི་ནི་ཡའི་རྡོ་སོལ་མཐུན་ཚོགས་ཀྱི་ཚོགས་གཙོས་སྐྱོན་བརྗོད་བྱས་འདུག། Why we would want དམིགས་བཀར་དུ་མཇུག་འབྲས་དེ་ཚང་མར་དངུལ་གྱི་རིན་པ་ཆེན་པོ་ཕོག་རྒྱུ་ཡིན་པར་སོང་། ང་ཚོས་ག་རེ་བྱས་ནས་ལས་ཀ་གཅིག་གཞན་དང་བརྗེ་པོ་བརྒྱབ་པ་དང་། བར་བརྒལ་གྱི་གནས་ཚུལ་དང་རིན་གོང་ཚང་མ་ག་རེ་བྱས་ནས་སྤྲོད་དགོས་པ་རེད། འཛིན་སྐྱོང་ལྷན་ཁང་གི་གནམ་གཤིས་འཆར་གཞི་དེ་ཡིས་རྒྱུན་དུ་རང་བྱུང་ཁམས་ཀྱི་གོད་ཆག་དང་མཁའ་རླུང་འབག་བཙོག་དེ་བཞིན་གནམ་གཤིས་འགྱུར་ལྡོག་དང་གཞན་ཡང་ཤུགས་རྐྱེན་གྱི་དཀའ་ངལ་ཐེབས་པའི་ཡོང་འབབ་དམའ་བ་དང་གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་ཁག་ནང་མ་འཛུགས་བྱ་རྒྱུར་ལྷན་ཁང་ཁག་ལ་བཀོད་ཇུས་བཏང་སྟེ་ཁོར་ཡུག་གི་དྲང་བདེན་གཙོ་བོར་འཛིན་བཞིན་ཡོད་པ་རེད་འདུག། གནས་ཚུལ་འདི་གསར་འགོད་པ་པེབ་སི་ཝི་སུ་ཀུ་ར་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནམ་མཁའ་བསྟན་འཛིན་ཡིན།